ཚོའི་མང་མོས་ངོས་ནས་ཨ་ནི་ད་ཅིག་ང་ཚོ་གི་དེ་ག་ཚང་མ་ཅིག་མ་བཤད་ན་ཡག་པོ་འདུག་སྐབས་17གྱི་ག་རེ་ཡིན་པ་དེ་སྐབས་17རང་ལ་བཞག་པ་ཐོག་ནས་སྐབས་18མུ་མཐུད་ནས་འདུག་འགྲོ་ཡ་ཡིན། བྱས་ཙང་ད་ང་ཚོ་སྤྱི་བཏང་ཚོགས་པ་གཅིག་ལ་ལས་ཀ་བྱེད་མཁན་མང་པོ་ཡོད་རེད། ཡག་པོ་ཚང་མས་ཧུར་ཐག་པ་དང་སྤྱི་པ་རང་བསམ་ནས་ལས་ཀ་བྱེད་ཡོད་པས་སོ་སོ་ལ་ཡིད་ཆེས་ཡོད་འདི་ཞུ་ཡ་ཡིན། ཡིན་པས་ནས་ད་ང་ཚོ་རྩིས་ཁྲ་ནང་སླེབས་དུས་ཙམ་པ་རྩིས་ཁྲ་དེ་ང་འདུག་མ་ང་ཚོ་ལ་གང་བྱུང་བ་དེ་ལམ་སྟོན་བྱུང་། སྤྱི་བཏང་ང་ཚོ་ད་གཉིས་གཉིས་སླེབས་དུས་ཙམ་པ་ད་མི་མང་དེ་དངོས་གནས་ཁོ་ར་དཔེ་འདི་འདུག་བ། ག་རེ་ཤེས་འདོད་ཆེན་པོ། ཨ་ནི་ཁ་ཤས་ཤེས་ཀྱི་མེད་ནས་ཤེས་ཀྱི་ཡོད་འདུག་བཤད་ཡ་དཔེ་མཁས་པོ་འདུག་དེ་གའི་ཚོ་ལ་དམིགས་བསལ་གྱི་གསལ་བཤད་ཡིན། ང་ཚོའི་སྐབས་17གཉིས་ནས་ག་རེ་ལེན་པ་དེ་ལ་གཞི་ག་རེ་བཞག་ཡོད་ལབ་ན། ང་ཚོ་ད་ལྟ་བེད་སྤྱོད་བཏང་ཡ་དེ་སྐབས་བུད་མེད་ལྷན་ཚོགས་ནིའུ་ཡོག་དང་ནིའུ་ཇར་སི་སྐབས་དང་པོ་ནས་བྱས་ནས་ག་རེ་བེད་སྤྱོད་བཏང་འདུག་དེ་གཞི་བཞག་པ་ཐོག་ནས་ང་ཚོས་ཀྱི་ད་ལྟ་སྐབས་18ཀྱི་བེད་སྤྱོད་བཏང་ཡ་ལ་འདུག་མང་མོས་ཀྱི་སྤྱི་མོས་ཀྱི་ཐོག་ནས་ང་ཚོ་ད་ག་རང་བེད་སྤྱོད་བཏང་ཡ་གཞི་བཞག་ཡོད། ཨ་ནི་ད་ང་ཚོ་དངུལ་དེ་གལ་ཆེན་པོ་ཆགས་དུས་ཙམ་པ་ཡང་དཀོན་མཆོག་འདི་ནང་ལ་ཤེས་མཁན་མང་པོ་ཡོད་དུས་ཙམ་པ་དེ་རྩིས་དེ་མར་གཙང་མ་བྱས་ན་མ་བྱས་ན་མགོ་ལས་མ་ཆེ་བ་ཆགས་ཡ་ཅིག་ཨ་ནི་དེ་འདྲས་ཅིག་མཐོང་དུས་ཙམ་པ་ང་ཚོ་དེ་རྩིས་སྤྲོད་དེ་མར་གཙང་མ་བྱས་ནས་མི་མང་གིས་ད་ག་རང་ཚོགས་པ་གཅིག་ལ་དངུལ་ག་རེ་སླེབས་པ་ཡིན་ནའི་མི་མང་སོ་སོ་སྡུག་དཀའ་ལས་རྒྱག་རྒྱུ་པེ་ཤ་སོང་ཙང་མི་མང་རང་ལ་རྩིས་སྤྲད་ཀྱི་ཡོད། དེ་ཞུ་ཡ་ཡིན། བྱས་ཙང་ང་ཚོ་ད་ཁ་སང་ཨེན་ཇེལ་ཆོས་སྒྲོན་ཁོ་རང་ཚོ་ལ་ཡ་སྐབས་16ནས་དངུལ་རག་ཡ་དེ་618,862དང་ཚེག་63རེད་ཤག་དེ་ནས་ཁོ་རྣམ་པ་གི་ལས་འགུལ་དང་དེ་འདྲའི་དཔེ་བྱས་ཁྱོན་བསྡོམས་ཁོ་རང་ཚོ་ལ་ཡོད་ཡ་དངུལ་དེ་170,306དང་ཚེག་67རེད་ཤག་དེའི་ནང་ལོགས་ནས་ཁོ་རང་ཚོ་གི་འགྲོ་སོང་འགྲོ་བ་དེ་1,69751དང་ཚེག་21རེད་ཤག་ད་ང་ཚོ་ཁོ་རང་ཚོ་གི་ཨོ་ཁེ། དགོངས་དག་དེ་ཁ་པར་ཞིག་ལ་ཆད་སོང་། ཨ་ནི་དེ་ཡིན་དུས་ཙམ་པ་གང་ལྟར་ང་ཚོ་ལ་ཁོ་རང་ཕྱོགས་ཚང་མ་ལ་རྩིས་གཙང་མ་བྱས་ནས་ང་ཚོ་ལ་ག་རེ་འཛིན་ག་རེ་ཡོད་ནས་ཚང་མ་འཁྱེར་ཤོག་སྙིང་རྗེ་ལ་ལབ་བཞག་ཡོད། དེའི་ནང་ནས་ང་ཚོ་66854དང་ཚེག་94དེ་ཁོ་རང་ཚོ་གི་ཅེག་སྤྲད་རྒྱུ་དང་ད་འཛིན་ཁ་ཤས་ཤིག་བསྡོམས་ནས་དེ་འདྲས་རེད་ཤག་དངུལ། དེའི་ནང་ལོགས་ནས་འབུམ་གཅིག་དང་སྟོང་ཕྲག་གསུམ་ར། 103,696དང་ཚེག་27ཅིག་གི་འཛིན་མེད་མགྱོགས་ཀྱི་རྩིས་རེད། ད་གང་ལྟར། ད་ལྟ་འགྲོ་སོང་ནང་ལ་ཡ་འཛིན་ཡོད་པའི་ནང་ལ་6500ཅིག་ང་ཚོ་ད་ལྟ་ཁྲིས་མཱས་བཏང་ཡ་ལ་ཧོལ་བིལ་ཁོ་རང་ཚོ་གི་འདུག་དེ་ནང་ལ་ཨིན་ཀླུ་ཌི་རེད། དེ་ནང་ཚུད་བཞག་ཡོད་རེད། འགྲོ་སོང་ནང་ལ་དེ་ལབ་འདོད་བྱུང་། གང་ལྟར་མདོར་བསྡུས་ནས་བཤད་པ་ཡིན་ན་ང་ཚོ་སྐབས་ཨེན་ཇེལ་ཆོས་སྒྲོན་སྐབས་17ཡིན་པའི་སྐབས་དུས་ཙམ་པ་ཨེན་ཇེལ་ཆོས་སྒྲོན་དང་རྒྱུན་ལས་རྣམ་པ་ཚོ་གིས་ང་ཚོ་ལ་སྤྲད་ཡ་དེ་སྒོར་555དང་ཚེག་46རེད་ཤག་རེད་བ། ད་ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་གིས་རྒྱུན་ལས་ནས་ང་ཚོ་ལ་རྩིས་ག་སྤྲད་ཤག་ལབ་ན་ཁོ་རང་ཚོ་མ་དངུལ་ཀླད་ཀོར་རེད་ཤག་ཨ་ནི་དེ་ཕྱིན་ཆད་ད་གང་ལྟར་ཁོ་རང་ཚོ་རྒྱུན་ལས་དངུལ་བསྡུས་པའི་ཐོག་ནས་ཨ་ནི་གཅིག་གི་ལས་འགུལ་སྤེལ་བྱས་ཁྱོན་ཡོངས་ཡོང་ཡ་དེ་ཨ་ནི་ཁྱོན་བསྡོམས་23839དང་པེ་50རེད་ཤག་དེ་ནས་ཁོང་ཚོ་གི་སོང་དེ་20331དང་ཚེག་8རེད་ཤག་སོང་ཙང་ཁོ་རང་ཚོ་གི་སོང་གིས་ང་ཚོ་འཛིན་ཆ་ཚང་ཞིག་ཏུ་འབྱོར་སོང་། ད་ནང་བཞིན་གྱི་ཁྲིམས་རྩོད་པ་གི་དངུལ་འགྲོ་མི་འདུག་དེ་གཙང་མ་ཞུ་འདོད་བྱུང་། ཨ་ནི་ཁོ་རང་ཚོ་གི་མཐའ་མའི་ཐག་གཅོད་ལ་ང་ཚོ་ལ་རྩིས་སྤྲད་བཞག་རྒྱུ་དེ་3308དང་པེ་42རེད་ཤག་ད་དེ་འདྲ་བྱེད་དུས་ཙམ་པ་ཨེན་ཇེལ་ཆོས་སྒྲོན་སྐབས་17གཉིས་ཀྱི་བསྡོམས་ནས་ང་ཚོ་སྐབས་18ལ་མ་དངུལ་ག་ཚོད་སྤྲད་ཟེར་ན། 3863དང་ཚེག88རག་སོང་། ཡིན་པ་ཡིན་ནའི་ཁ་སང་ཉི་མ་གསུམ་སྔོན་ལ་ཡ་ང་ཚོ་ཀོར་ཊི་ནས་དེ་སླེབས་སོང་། ག་རེ། མོ་ནི་ཊར་ཕི་ལབ་ནས་ཡི་གེ་སླེབས་སོང་། ཡི་གེ་དེ་ལ་ཡ་དེའི་ནང་ལོགས་ལ་ཨ་ནི་ལུ་ཝིས་ལབ་དེ་ལ་ང་ཚོ་སྒོར་མོ4300ཅིག་གི་ད་ལྟ་ད་དེ་ལ་དངུལ་སྤྲད་དགོས་རེད་ལབ་ནས་གླ་ཆ་དེ་ང་ཚོས་སྤྲད་དགོས་རེད་ལབ་ནས་འདུག་ང་ཚོ་འགན་རེད། ང་ཚོས་སྤྲད་དགོས་རེད་ལབ་ནས་སླེབས་ཤག་གལ་སྲིད་འདི་ང་ཚོས་སྤྲད་དགོས། ང་ཚོས་དབུས་ལ་ཞུས་ཡོད། གལ་སྲིད་ཡིན་པ་ཡིན་ནའི་ང་ཚོས་སྤྲད་དགོས་ཡ་འདྲ་བོ་ཆགས་པ་ཡིན་ན་ཨ་ནི་འདི་མར་འཐེན་པ་ཤོག་ལ། ང་ཚོའི་ལྷག་མ་དངུལ་འདི་3863དང་པེ88མ་ཞིག་ཡོད་མ་རེད། ཡོད་དུས་ཙམ་པ་ད་དུང་ང་ཚོ་4300དེ་སྤྲད་དགོས་དུས་ཙམ་པ་ང་ཚོ་སྒོར་མོ་436དང་ཚེག12དེ་12དེ་ང་ཚོ་རྒྱུན་ལས་ངོས་ནས་དངུལ་བསྡུས་བྱས་ད་དུང་བུ་ལོན་ལ་སྤྲད་དགོས་འདུག་དེ་སོང་ཙང་ང་ཚོ་ངོས་ནས་ད་ཆ་སྙོམས་དེ་ང་ཚོ་ལ་དངུལ་ཀླད་ཀོར་མི་ཞིག་མེད། སྐབས་18ལ་གང་ལྟར་རྩིས། སྐབས་17གཉིས་ནས་བསྡོམས་ནས་རྩིས་ཆ་ཚང་ཅིག་ལེན་པའི་རྗེས་ལ་སྐབས་18ལ་དངུལ་ཀླད་ཀོར་འདི་པས་ད་ལྟ་སྒོར་མོ་436དང་པེ་12དེ་ང་རང་ནང་ནས་ཐབས་ཤེས་བྱས་བྱས་ད་ལོ་ཡར་ལ་དངུལ་ཆ་ཚང་ཕར་སྤྲད་དགོས་དུས་ཙམ་པ་དེ་འདྲས་ཀྱི་ཐབས་ཤེས་བཏང་བྱས་གང་ལྟར་ང་ཚོ་བུ་ལོན་ནང་ལ་ཟུག་ནས་ང་ཚོ་སྐབས་18དེ་དུ་ལས་ཀ་བྱེད་ཀྱི་ཡོད། དེ་འདྲའི་གཞི་བཞག་པའི་ཐོག་ནས་དངོས་གནས་ང་ཚོ་དེ་རིང་འདི་ལ་རྩིས་ཁྲ་རྩིས་ལེན་ཀློག་ཡ་དེ་གལ་ཆེ་ནང་གི་དོན་ཆེན་ག་རེ་ཞིག་བརྩིས་ཡིན་ན་གཅིག་དཀར་པོ་དང་ནག་པོ་དང་སེར་པོ་ལྗང་ཁུ་རྩ་བ་ཉིད་ནས་མེད། ང་ཚོའི་ངོས་ནས་གང་ཡིན་པ་དེ་སྤྱི་པའི་པེ་ཤག་རེད། དམངས་ཀྱི་པེ་ཤག་རེད། མི་མང་པེ་ཤག་རེད། དེ་འདྲ་སོང་ཙང་དེ་འདྲ་ཅིག་མ་ལབ་ན་མི་མང་མང་པོ་ཅིག་ནང་ལ་ཁོང་ཚོ་ད་སྐབས་17གཉིས་ཀྱི་པེ་ཤག་ཡོད་རེད་བ་ཞུས་ཡོད་རེད་བསམ་མཁན་འདྲ་ཡོད་སྲིད་རེད། དེ་དུས་ཙམ་པ་ང་ཚོ་དངོས་གནས་དྲང་གནས་ཀྱི་ང་ཚོ་11ངོས་ནས་གཅིག་སྒྲིལ་རང་ཐོག་ནས་སྤྱི་པ་རང་བསམ་པ་ཐོག་ནས་བུད་མེད་ལྷན་ཚོགས་དེ་ཧྲ་ཏག་ཏག་བཟོ་ཡ་གི་སོ་སོ་ལ་ཆོད་སེམས་བརྟན་པོ་ཡོད། ཡིན་པ་ཡིན་ནའི་མི་མང་གི་རྒྱབ་སྐྱོར་མེད་ན་ང་ཚོ་དངུལ་ཡ་ད་བུ་ལོན་ནང་བཟུང་ནས་བསྡད་ཡོད། སོང་ཙང་མི་མང་གི་རྒྱབ་སྐྱོར་གནང་རོགས་གནང་། འདི་སོ་སོ་ངོས་ནས་ཞུ་འདོད་བྱུང་། དེ་འདྲ་ཟེར་བ་ཚང་མ། རེད། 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 ཨོ་ཁེ། ད་དེ་ད་གིན་ ཁ་པར་ཅིག་སླེབས་བྱས་དེ་ཆད་འདུག་བ། སོང་ཙང་དེ་གཙང་མ་ཅིག་ཆགས་མི་འདུག་ས། ཡིན་དུས་ཙམ་པ་ད་ཁོང་ཚོ་གིས་ང་ཚོ་ཁྱོན་ཡོངས་ད་སྐབས་17ལ་དངུལ་ཡོད་དེ་འབུམ་གཅིག་དང་སྟོང་ཕྲག་70། 306 དང་ཚེག་67རེད་ཤག་དེ་ནས་སོང་ལོ་ཡར་ལ་ད་ལྟ་སྤྲད་རྒྱུ་དེ་སྟོང་ཕྲག་54 བརྒྱ་མེད་68དང་པེ་46དེ་བསྡོམས་ནས་ཚང་མ་བསྡོམས་ནས་ཨ་ནི་རི་སིཊ་འཛིན་ཡོད་རྒྱུ་དེ་དངུལ་དེ་སྟོང་ཕྲག་66དང་བརྒྱ་མེད་54དང་ཚེག་94རེད་ཤག་ཨ་ནི་དེ་མེད་རྒྱུ་དེ་འཛིན་མེད་རྒྱུ་དེ་སོང་དེ་འབུམ་གཅིག་དང་སྟོང་ཕྲག་གསུམ་དང་696དང་ཚེག་27རེད་ཤག་དེ་ནི་ང་ཚོ་ལག་ལ་འབྱོར་རྒྱུ་དེ་ཨ་ནི་5000། སོ་རི། 555 དང་46ཡིན། ཨ་ནི་ནོར་བུ་ལྷ་མོ་སྐབས་17སྐབས་དུས་ཙམ་པ་ཁོ་རང་ཚོ་རྒྱུན་ལས་ང་ཚོ་སྤྲད་རྒྱུ་དེ་ཁྱོན་བསྡོམས་སྟོང་ཕྲག་23དང་839དང་པེ་50འདུག་དེ་ནས་འགྲོ་སོང་སོང་དེ་སྟོང་ཕྲག་20དང་བརྒྱ་མེད་31དང་ཚེག་8འདུག་རི་སིཊ་དང་མཉམ་པོ་སོང་གི་དེ་གའི་ཚང་མ་རག་སོང་། ཁོ་རང་ཚོ་འགྲམ་ནས་ང་ཚོ་ཁྱོན་བསྡོམས་ནས་ང་ཚོ་སྐབས་18ལ་3308དང་པེ་42རག་སོང་། ཨ་ནི་གང་ལྟར་ང་ཚོ་སྐབས་18དེ་བུ་ལོན་ནང་ལ་436དང་པེ་12ལ་ལྷག་ཡོད། ད་དེ་ང་ཚོ་སྤྲད་པ་རེད་སྤྲད་ཀྱི་མེད་ལབ་ས་མི་འདུག་བྱས་ཙང་ང་རང་ཚོ་རྒྱུན་ལས་ནང་ལོགས་ནས་དངུལ་དེ་བསྡུས་ནས་ཡར་སྤྲད་ཡིན། དེའི་དུས་སུ་ང་ཚོ་མར་གཙང་མ་བཟོ་མཁན་བྱུང་སོང་། དེ་གཙང་མ་བཟོ་དགོས་རྒྱུ་མཚན་གཙོ་བོ་ག་རེ་ཡིན་ཟེར་ན། ད་ང་ཚོ་ཡིག་ཆ་གསར་པ་བཟོས་ཡང་གཅིག་བྱས་དེ་ན་འགྲིག་གི་མི་འདུག་དེ་འདྲ་སོང་ཙང་སྐབས་17གྱི་གནས་ཚུལ་ག་རེ་ཡིན་ནའི་17རང་ལ་འགན་ཡོད་ལབ་ཡ་ཆེད་དུ་ཡིན། སྐབས་18ལ་17གྱི་འགན་རྩ་བ་ཉིད་ནས་འཁྱེར་ཐུབ་ས་མ་རེད། འཁྱེར་གྱི་མེད། ང་ཚོ་ལ་མེད་ད་ལབ་ནས་མི་མང་ལ་གསལ་བཤད་བྱས་དེ་ཡིན། ག་ཅི་ཟེར་ན་ང་ཚོ་17ལ་བྲལ་བསྡད་ན་18ཡར་འགྲོ་ཐུབ་ས་མ་རེད། མི་མང་ཚང་མ་དངོས་གནས་སོ་སོ་བསམ་ཤེས་ཡོད་མཁན་ཚང་མ་གིས་ད་མཚམས་མཚམས་ང་ཚོའི་གི་སྤྱི་ཚོགས་ནང་ལ་ག་རེ་ཡིན་ནའི་ཡོང་སྲིད་རེད། མཐའ་མའི་ཐག་གཅོད་ལ་བདེན་པ་རང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་སོ་སོ་གི་ཡིད་ཆེས་ཡོད། དེ་སོང་ཙང་ཚང་མས་ཀྱི་བསམ་ཤེས་གནང་རོགས་གནང་། ང་ཚོ་དེ་ལ་ང་ཚོ་སྐབས་18ཀྱི་གནས་སྟངས་འདི་རེད། ད་རང་བཞག་ཡོད། ང་ཚོ་ལ་རྩ་བ་ཉིད་ནས་འགན་མེད། འདི་ཞུ་ཡ་ཆེད་དུ་དེ་རིང་ང་ཚོ་དེ་ལ་ཡ་རྩིས་སྤྲོད་རྩིས་ལེན་དང་ངོ་སྤྲོད་དེ་བྱེད་ག་འདུག་སླེབས་པ་ཡིན། ཐུགས་རྗེ་གནང་། ལགས་སོ། ཨ་ནི་ད་ང་ཚོ་མཐའ་མ་དེ་ལ་ང་ཚོ་ཚོགས་གཞོན་གྱིས་ཨ་ནི་ཐུགས་རྗེ་ལེགས་འབུལ་འདྲ་བོ་ཅིག་ཨ་ནི་བཀའ་མོལ་གནང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས། ཨ་ནི་ད་རེས་ས་གནས་ནིའུ་ཡོག་དང་ནིའུ་ཇར་སིའི་སྐབས་18ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་དཀར་ལགས་དང་དྲུང་ཆེ་བཀྲ་ཤིས་དཔལ་མོ་ལགས་དབུས་པའི་གི་ཨ་ནི་རྒྱུན་ལས་རྣམ་པ་ཡོངས་དང་། ཨ་ནི་ཨ་ད་ཕེས་བུག་ཐད་གཏོང་གཟིགས་དེ་གའི་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དང་པོ་དེ་ལ། ངའི་མིང་བསོད་ནམས་ལྷ་མོ་ཡིན། ད་ད་ལྟའི་གི་ད་ད་ཅི་ཞུ་བ་ནང་བཞིན་རེད། སྐབས་18ཀྱི་ཚོགས་གཞོན་གྱི་ཨ་ནི་འགན་ཁུར་ཅིག་བཞེས་བསྡད་ཡོད་རེད། ཨ་ནི་ད་རྩ་བའི་ད་ག་ལབ་དགོས་རེད། ང་ཚོ་ང་འདྲ་བོ་བྱས་ན་སྤྱི་ཚོགས་ནང་ལ་ཉམས་མྱོང་ཞེ་དྲག་མེད་དེ། ཡིན་ནའི་ལས་ད་མི་མང་གིས་ཡར་བསྐོས་བཞག་ཡོད་ཀྱི་ག་ད་ཅིག་ག་ལབ་དགོས་རེད། འོས་འདེམས་ནང་ལ་ད་བདམས་བཞག་ཡོད་ཅིག་ཡིན། ཡིན་ནའི་ལས་ད་ག་ལབ་དགོས་རེད། མི་མང་གི་རེ་བ་རེད། ཡིད་ཆེས་རེད། གང་ལྟར་ང་ཚོ་ད་རིང་འདི་ལ་ཡང་ཕེས་བུག་ད་གང་ལྟར་ཐད་གཏོང་འགྲོ་དགོས་རྒྱུ་མཚན་དེ་མི་མང་གིས་ད་གང་ལྟར་སྙིང་རྗེ་ང་ཚོ་གི་ད་ཅིག་ག་ལབ་དགོས་རེད། རེ་བ་བཅོལ་ནས་སྒུག་བསྡད་པ་ནང་བཞིན། ཨ་ནི་ཕྱི་གསལ་ནང་གསལ་ད་རིང་གཙོ་བོ་དེ་ང་ཚོ་ད་ཨ་ནི་རྩིས་རེད། ཁྲིས་མཱས་རེད། ད་གང་ལྟར་ང་ཚོ་མང་པོ་ཅིག་ད་དེ་ནང་ལོགས་ཡ་འབྲེལ་བའི་རྒྱུ་མཚན་ཤིན་ཏུ་ཅིག་དེ་ཡིན་བསམ་གྱི་འདུག་ཨ་ནི་ད་ཚོགས་གཙོ་ལགས་ཀྱིས་ད་ལྟ་རྩིས་སྐོར་ལ་ཚང་མ་ཅིག་ཞུས་སོང་། ཨ་ནི་མི་མང་ཚང་མ་གསན་ཡོད་ཀྱི་རེད། ད་མི་མང་ད་ང་ཚོ་མི་11ད་རྒྱུན་ལས་མི་11ཡོད་དེ་མི་བཞི་ད་ལན་ད་ལས་ཀའི་ཆ་ནས་སླེབས་ཐུབ་མ་སོང་། ཡིན་ནའི་ལས་ད་མི་11འགན་གཅིག་པོ་མ་ཡིན་པ་མི་མང་ཚང་མ་ལ་འགན་ཡོད་རེད་བསམ་གྱི་འདུག་ད་ད་ལན་གྱི་རྩིས་དང་ཕར་ཕྱོགས་དགོངས་དག་ད་ངས་ཚིག་ནོར་སོང་། ནོར་བུ་ལྷ་མོ་གི་འགན་བཞེས་པ་དང་ཨིན་ཇི་ཆོས་སྒྲོན་གྱི་འགན་བཞེས་པ་གི་རྩིས་ཆ་ཚང་ལ་ཚོགས་གཙོ་ལགས་ཀྱིས་ད་ད་ལྟ་ག་ལབ་ད་གཅིག་གཅིག་གཉིས་གཅིག་གསུངས་བྱས་དེ་ལྷག་ངེས་ཀྱི་ཞུ་ཡས་མེད་ཞུ་ཡས་ཡིན། གང་ཡིན་ལབ་ན། ད་ད་ལྟ་ཅིག་ག་ལབ་དགོས་རེད། དེ་ནོར་བུ་ལྷ་མོ་ཁོ་རང་ཚོ་གི་དངུལ་མེད་པའི་གི་སོ་སོ་སོའི་གི་ད་དཔལ་འབྱོར་ཡར་བསྡུས་པ་བྱས། མཇུག་སྡོམ་དེ་ལ་ང་རང་ཚོ་ལ་3000ར་ལ། མཐའ་མ་ཚ་ཤོས་དེ་ང་ཚོ་ལ་3000ཙམ་ཅིག་བྱུང་བ་ཡོད། 3800 3308དང་པེ་42བྱས་ར་ལ། དེ་ནོར་བུ་ལྷ་མོ་གི་ད་ལྟ་དེ་རྩིས་གཙང་མ་དེ། ཨ་ན་ད་ཨེ་ཅི་ཆོས་སྒྲོན་ལགས་ཀྱིས་ད་ལྟ་ད་ང་ཚོ་མ་ལའིབ་དེ་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད། དེ་ཁ་སང་ང་ཚོའི་གི་བི་ཌིའོ་དེ་ཚང་མ་ཕར་བཟོ་ད་དེ་དེབ་དེ་ཁ་མི་མང་ལ་ཡ་སྤྱན་འབུལ་ཞུས་བཞག་ཡོད་རེད། ཨ་ནི་ང་ཚོ་དེ་ད་ལན་དེ་ཨེ་ཅི་ཆོས་སྒྲོན་ལགས་ཀྱིས་ང་ཚོ་ཁ་སང་རྩིས་རྩིས་ནས་དེ་བྱེད་དུས་ཙམ་པ་ལ་ཡ་གཅིག་འབུམ་གཅིག་དང་སྟོང་ཕྲག་70ལྷག་ལྷག་ཅིག་ད་ཡོད་ཞུ་བ་དང་པོ་དེ་ལ། ཨ་ནི་དེ་ནས་ལོ་ཡར་ཕི་དེ་ལ་སྟོང་ཕྲག་54ཅིག་འགྲོ་བཞག་ཨ་ནི་ནོར་བུ་ལྷ་མོ་ཁོ་རང་ཚོ་དེ་ལ་པེ་ཤ་ཅིག་འགྲོ་ཡོད་ས་མ་རེད། ཨ་ནི་ད་དེ་ཡིན་ད་ག་ལབ་དགོས་རེད། ཅིག་ད་སྤྱི་བཏང་ད་ག་ལབ་དགོས་རེད། མི་མང་ལབ་ཡ་དེ་ད་ང་ཚོ་དཔོན་པོ་རེད་བ། ང་ཚོ་ད་མིང་ཙམ་ཅིག་བཀོད་བཞག་ཡོད་མེད། མི་མང་ལབ་ཡ་དེ་ང་ཚོའི་གི་དཔོན་པོ་རེད། བྱས་ཙང་ད་ཕྱི་གསལ་ནང་གསལ་འདི་དཔེ་གལ་ཆེན་པོ་རེད་ཤག་ར། ང་ག་དུས་ནས་ག་རེ་བྱས་ནས་ཀྱི་ཕྱི་གསལ་ནང་གསལ་འདི་ད་གནད་འགག་ཆེ་ཤོས་འདྲ་ཞིག་མཐོང་གི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོའི་གི་ད་ག་དོ་མཐའ་མའི་ཐག་གཅོད་དེ་ལོ་ཡར་ལ་54ཕྱིན་འདུག་ཨ་ནི་ལཱསྚ་གི་མཇུག་སྡོམ་གྱི་ཁོང་ཚོའི་སྤྲད་རྒྱུ་དེ། མཇུག་སྡོམ་སྤྲད་རྒྱུ་དེ་དེ་རེད་དེ། དེ་བྱས་ཨ་ནི་སང་ཉིན་པེ་ཤ་སྤྲད་ཤོག་ད་མཐའ་མའི་ཐག་གཅོད་དེ་ང་ཚོ་ཡར་ཅིག་ཡར་བྱས་མར་བྱས། ང་ཚོའི་ལག་པ་ལ་སྐབས་18ཀྱི་ལག་པ་ལ་སྒོར་མོ་436མ་ཞིག་མི་འདུག་ཨོ། 436ད་རུང་བུ་ལོན་རེད་ཤག་མའི་ནས་ལ་འགྲོ་གི་འདུག་ད་དེ་མི་མང་ལ་གཙང་མ་གཙང་རྐྱང་ཞུ་ཡས་ཡིན་ར། ད་ང་ཚོ་ད་ལྟ་དེ་སྐབས་18ཀྱི་མི་11ལངས་བཞག་རྒྱུ་ཞུ་ར། འདི་ལ་དེ་ཀླད་ཀོར་ག་ལ་ཀླད་ཀོར་ཡིན་ཞུ་ཡས། ད་དེ་གསལ་བཤད་དེ་ག་རེ་ཡིན་ལབ་ན། ད་ང་ཚོ་ཚང་མ་ཡང་དེ་ཅིག་ལའིབ་བྱེད་དུས་ཙམ་པ་ལ་ང་ཚོ་སྒོར་མོ་གཅིག་དང་དེ་འདྲ་དེ་ཡོད། ད་མཐའ་མ་ཐག་ཆོད་དེ་ང་ཚོ་ཀླད་ཀོར་ཡིན་ལབ། དེ་ནས་ལས། ད་གང་ལྟར་ཚིག་དེ་ངེད་ཀྱི་ཀླད་ཀོར་ལབ་ནས་ཅིག་བེད་སྤྱོད་བྱེད་དགོས་རྒྱུ་མཚན་ག་རེ་ཡིན་ལབ་ན། ད་སྤྱིར་བཏང་བྱས་ན་པེ་ཤ་ལབ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཡིན་ནའི་ལས་པེ་ཤ་ལས་ལྷག་ང་ཚོ་ད་ག་ལབ་དགོས་རེད། ཡུ་ནི་ཊི། ང་ཚོ་ག་ལབ་དགོས། ད་དེ་གཅིག་སྒྲིལ་བྱས་ཏེ་ང་ཚོ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་གཅིག་སྒྲིལ་དེ་མེད་ན་ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ལབ་དེ་རེད། ང་ཚོ་བསམ་བློ་ཡག་པོ་བཏང་དང་། ང་ཚོ་སྤྱི་ཁང་དེ་ང་ཚོ་ནིའུ་ཡོག་དང་ནིའུ་ཇེར་སི་ལ་སྤྱི་ཁང་ཡོད་རེད། ད་སྤྱི་ཁང་ག་འདྲས་ཉོ་ཐུབ་རེད། ང་ཚོ་ཚང་མ་མཉམ་རུབ་བྱས་ནས་སྤྱི་ཁང་ཉོ་ཐུབ་རེད་བ། བུད་མེད་ཚོགས་པ་ད་ལྟ་པེ་ཤ་ཡོད་མ་རེད། ང་ཚོ་ལ་ག་རེ་དགོས་རེད། གཅིག་སྒྲིལ་དགོས་འདུག་ཞུ་ཡས་ཡིན། ད་ཕར་ཕྱོགས་དང་ཚུར་ཕྱོགས་མེད། ད་སྐབས་17གྱི་གནས་ཚུལ་དེ་ཆ་ཚང་ཅིག་དེ་ནང་ལ་དེ་ལས་ལྷག་ང་ཚོ་ཤེས་ཡས་མེད། ཉི་མ་ད་རེས་ནས་ཕྱིན་ནས་ཐུགས་རྗེ་གཟིགས། ཞུ་ཡིན། ང་ཚོའི་གི་རྩིས་ག་རེ་ལེན་པ་དེ་ང་ཚོའི་མི་མང་ལ་ཡ་གསལ་བཤད་བྱེད་ཡ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ད་ཚོགས་གཙོ་ལགས་རེད་ཚང་མས་ད་འགན་ཁུར་ཐོག་ནས་ད་གང་ལྟར་ང་ཚོ་དེ་ཨ་ནི་ཐད་གཏོང་ལ་ཡ་ད་སླེབས་དགོས་རྒྱུ་མཚན་ཆེན་པོ་དེ་ཡིན། གཅིག་བྱས། ད་གཉིས་དེ་ནི་ད་མཐའ་མ་ཐག་ཤོས་དེ་ག་རེ་ལབ་ན་ད་ང་ཚོ་ཉེ་བའི་ཆར་ལ་ཡ་ད་ཁི་རི་སི་མཱས་དེ་སླེབས་འགྲོ་ཡོད་ད། ད་ང་ཚོ་ཁི་རི་སི་མཱས་དེ་ང་ཚོ་མང་མོས་ཀྱི་ཐག་གཅོད་བྱས་ནས་ང་ཚོ་མང་མོས་ཀྱི་ཐག་གཅོད་བྱས་ནས་སྤྱི་མོས་ཀྱི་ཐག་གཅོད་བྱས་ནས་སྤྱི་ཁང་འདི་གང་ལྟར་ད་འགྲིག་གི་འདུག་ང་ཚོ་ད་སྤྱི་མོས་ཀྱི་ཐག་གཅོད་བྱས་ནས་ང་ཚོ་སྤྱི་ཁང་འདི་ཁི་རི་སི་མཱས་བཏང་ན་འགྲིག་གི་འདུག་ར། དེ་འདྲས་ཡོད་དུས་ཙམ་པ་ལ་ད་ང་ཚོ་སང་ཉིན་གནངས་ཉིན་ད་ཊི་ཀེ་ཊི་བཀྲམ་རེ་རེད་བྱས་སོང་ལ་ང་ཚོ་གཉིས་ཀྱི་ད་ང་ཚོ་རྒྱུན་ལས་ཚང་མས་ཀྱི་ཚབ་ཞུས་ནས་ཨ་ནི་ང་ཚོ་ཁི་རི་སི་མཱས་ད་ཚང་མས་ཀྱི་ད་ཅིག་ག་ལབ་དགོས་རེད། རྡོག་རྩ་གཅིག་སྒྲིལ་བྱས་བྱས་ད་ང་ཚོ་ལ་དངུལ་མེད་པ་ནི་ད་མི་མང་གི་ཁ་གསལ་ད་ག་ལབ་དགོས་རེད། དེ་ཁ་ཡོད་ལག་ཡོད། ཨ་ནི་ག་ལབ་དགོས་རེད། དེ་ཕྱི་གསལ་ནང་གསལ་འགྲེལ་བཤད་རྒྱབ་པ་རེད། རྒྱབ་པ་ནང་བཞིན་གྱི་ནི་ཚང་མ་ལོ་སྐུ་མཁྱེན་ད་ཚང་མ་ལོ་ག་ལབ་ད་ང་ཚོ་དངུལ་དེ་དཔེ་གལ་ཆེན་པོ་རེད། དངུལ་མེད་ན་ཨ་ནི་ང་ཚོ་ལས་འགུལ་སྤེལ་ཐུབ་ཡ་ཁག་པོ་རེད། ད་ང་ཚོ་བུ་ལོན་གོ་བ་ཡག་ག་འགྲོ། ད་ད་ལྟ་རྩིས་ཞིབ་བྱས་ན་ད་ང་ཚོའི་གི་ད་སྐབས་11དང་ད་18ཀྱི་མི་11ནང་ལོགས་ནས་ད་པེ་ཤག་བསྡུ་ཡས་ཀྱི་སྐད་ཆ་བཤད་དེ་ད་ད་ལྟ་ཕྱི་ལ་ག་ལབ་ད་ང་ཚོ་ཕྱི་ལོགས་ལ་ད་ནིའུ་ཡོག་མ་ཡིན་པ་ཕྱི་ལོགས་ལ་ཡང་དཀོན་མཆོག་སྐྱབས་བཅོལ་བ་བྱས་ན་ཏིས་ངོ་ཚ་པོ་འདུག་ལ། ཅིག་ག་ལབ་བུད་མེད་ལ་པེ་ཤག་མེད། ཁེ་ན་ཌ་རེད། མི་ནི་སོ་ཊ་རེད། བོ་སི་ཊོན་ལ་དེ་བ་ལ་ང་ཚོ་པར་ཊི་བཏང་གི་ཅིག་བྱེད་རོགས་བྱེད་རོགས་པ་བྱེད་རོགས་བྱེད་བསམ་པ་ལ་ང་ཚོ་ཁོ་ནི་འདྲའི་ནང་ལོགས་ལ་མཐུན་སྒྲིལ་དང་གཅིག་སྒྲིལ་ཡོད་ན་ང་ཚོ་ཕྱི་ལོགས་འགྲོ་དགོས་བསམ་གྱི་མི་འདུག་ང་ཚོ་ནིའུ་ཡོག་མི་ག་ཚོད་ཡོད། ཚང་མས་ཀྱི་བསམ་བློ་བཏང་རོགས། ང་ཚོ་མི་11གི་འགན་རེད་བསམ་གྱི་མི་འདུག་ང་ཚོ་ད་ག་ལབ་དགོས་རེད། ད་རྒྱལ་བ་རིན་པོ་ཆེ་གིས་གསུང་གི་ཡོད་རེད། མི་རེ་ངོ་རེ་ལ་འགན་ཡོད་རེད། འགན་ཡོད་པ་ནང་བཞིན་མི་རེ་ངོ་རེ་ལ་ཁོ་ནི་ལ་ཊི་ཀེ་ཊི་བཙོང་ཡ་དེ་ཚོ་ཅིག་ག་ལབ་དགོས་རེད། ང་ཚོ་འབོད་སྐུལ་ཞུ་བ་ནང་བཞིན་སོ་སོ་གིས་འགྲོ་མ་ཐུབ་ཡིན་ནའི་ཀྱི་གང་ལྟར་སྤྱི་པ་ལ་ཞལ་འདེབས་ཡིན་བསམ་ནས་བསམ་བློ་བཏང་རོགས་གནང་ཞུ་ཡ་ཡིན། ཨ་ནི་མཇུག་སྡོམ་དེ་ཚོགས་གཙོ་ལ་ཞུ་རོགས་གནང་ཞུ་ཡ་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཐད་གཏོང་གཟིགས་མཁན་ཚང་མ་ལོ་ལ། ད་ད་ལྟ་ང་རང་འདི་བཞག་འདི་འདུག་ང་ད་ལྟ་དེ་སྐབས་18ཀྱི་ད་རྩིས་པ་ཞིག་ནས་ནི་ཅིག་མ་གསལ་བཤད་ཅིག་ཞུ་ན་བསམ་སོང་། ད་ཚང་མས་ཀྱི་ཨེན་ཇི་ཆུ་ལེ་ཁོང་ཚོ་ལ་ད་སྐབས་དང་པོ་ནས་ཞིག་ནས་16བར་དུ་གི་དངུལ་དེ་ཡོད་རེད་བ། འདི་མ་གཞི་ནས་ད་ཁ་ཤས་ཀྱི་གསན་སྦྱོང་ནོར་ཞིག་ནས་ང་རང་རྩིས་པའི་ངོས་ནས་ཅིག་འགྲེལ་བཤད་ཞིག་འདུག་སེ་རྒྱག་མཁན་ཐོན་སོང་ཚང་མ་ལ། ད་ང་ཚོ་རྩིས་ལེན་འདི་ང་ཚོ་གི་སྤྱི་ཟླ་9པའི་གི་ཏ་རིག་17ཉིན་མོ་བྱས་པ་རེད། ཨ་ནི་འདི་ཨེན་ཇི་ཆུ་ལེ་ཁོང་ཚོ་ལ་གི་ཁོང་ཚོ་གི་ད་འདི་ཚོ་སོང་ད་འདི་ཚང་མ་འདི་བཏང་དུས་འདི་དུས་བ་ལ་ད་ངེད་ཀྱི་113,603ཚེག་67ལབ་དུས་ལྷག་མ་འདི་ད་1605དང་ཚེག46ལབ་དུས་ང་རང་གི་ཏིས་ཁོམ་སོང་ར་བ། ཐ་མ་དང་པོ་ལ་ད་སྤྱི་པའི་ནང་ལ་ཞབས་ཕྱི་ཞུས་མི་མང་གི་ནིའུ་ཡོག་དང་ནིའུ་ཇར་སི་མི་མང་གི་ཡ་ལངས་བཞག་དུས་ད་རྩིས་དེ་ག་འདྲ་འདྲ་ཞིག་ན་བསམ་གི་སོ་སོ་གི་ད་ང་རང་ཡིན་ན་རེད། ངེད་ཀྱི་ལས་རོགས་དངུལ་གཉེར་གཡུ་རྒྱལ་མཁའ་འགྲོ་ལགས་ང་ཚོ་གཉིས་ཆར་གྱི་ད་འདི་ག་ལ་སའི་རྒྱག་ཡོད་མ་རེད། འདི་གཅིག་ཞུ་ཡས་ད། ཨ་ནི་ད་ལྟ་འདི་ཨ་ཅག་ནོར་བུ་ལྷ་མོ་ད་རྩིས་སྤྲོད་དེ་མཉམ་དུ་ཆགས་ཡོད་པ། དང་པོ་འདི་ཨེན་ཇི་ཆུ་ཁོང་ཚོ་སྤྲད་རེད། འདི་དུས་ང་ཉམས་མྱོང་ད་ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་གི་རྩིས་པ་གི་ད་ཨེ་ཀོན་རེ་རེ་རེ་བྱས་ནས་རྩིས་གཙང་མ་ཞུ་གི་འདུག་རྩིས་གཙང་མ་ཞུ་གི་འདུག་ཁོ་རང་གི་དེ་འདྲ་ཚང་མ་གི་ཐད་གཏོང་ཟིན་ཡོད་པ་རེད། ཨ་ཅག་ནོར་བུ་ལྷ་མོ་ཐོག་ནས་ད་ང་ཡང་བསྐྱར་ཞུས་མ་དགོས་བྱས། ད་རྩིས་པའི་གཞུང་ངོས་ནས་དེ་འདྲ་རྩིས་ཅིག་ལེན་དུས་གོ་དེ་ལ་འབུམ་མང་པོ་ཞིག་འདུག་འདི་འདྲ་ཡོད་དུས་ནི་ངེད་ཀྱི་འགན་འཁུར་ཐུབ་ས་མ་རེད། ང་ཡི་ཐུགས་ལ་ང་རང་གི་སའི་རྒྱག་ཡོད་མ་རེད། ཁྱེད་རང་ཚོ་ཡང་མ་འོངས་པ་ཡང་རྩིས་པ་འདི་རྩིས་ལ་འདུག་ཡང་རྗེས་མ་རྩིས་པ་གཞན་པ་སླེབས་འདུག་བསམ་སྲིད་ཀྱི་རེད། ཐུགས་ལ་དགོངས་སྲིད་ཀྱི་རེད། དེང་སང་མི་སོ་ཨ་ནི་འདི་བཞིན་ངས་གསལ་བཤད་འདུག་འབུལ་ཞུ་གི་ཡིན། ཨ་ནི་ཚང་མ་ལོ་ལ་ནི་ད་ལྟ་སྐབས་18འདི་ལ་ཚང་མས་ཀྱི་ཧ་རུ་བ་རུ་རྒྱབ་སྐྱོར་གནང་རོགས་གནང་། ང་ཚོ་ད་དངོས་གནས་སུ་དམག་ཁ་སོ་ནིའུ་ཡོག་དང་ནིའུ་ཇར་སི་གི་རྙོག་གླེང་འདི་ད་ག་རེ་ཚང་མ་ལ་འདི་མཁྱེན་ཡོད་པ། ཐད་གཏོང་ནས་གཟིགས་ཡོད་རེད། ཚང་མས་ཡོད་རེད། ག་འདྲ་ཞིག་སླེབས་ཡོད་པ། ད་ང་ཚོ་མི་གཅིག་སྒྲིལ་འདི་ཆགས་ཡོད་རེད། 18ཅིག་ཡར་ལངས་ཡོད་རེད། རྩིས་འགོ་འདི་ད་མི་ད་དངུལ་ཚང་མ་ད་ག་རེ་རྩིས་འགོ་ལ་འགྲོ་གི་འདུག་བ་ཚང་མ། འདི་བཞིན་ནས་ད་ང་རང་གི་སའི་རྒྱག་མེད་ཙང་ངས་རྩིས་འདི་འགན་བཞེས་ཐུབ་ཀྱི་མི་འདུག་ལ། ད་ལྟ་ང་ཚོགས་གཙོ་ལ་ཚང་མ་ང་འདི་རྩིས་པ་བྱེད་ཐུབ་ཀྱི་མི་འདུག་ལ་འདི་ཞུས་པ་ཡིན། འོ་འདི་ཞུ་ཡིན། ཚང་མ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨ་ནི། ཨོ་མཐའ་མ་དེ་ལ་ད་ལྟ་དེ་ད་ང་ཚོ་ད་རྩིས་མགོ་རྙོག་དྲགས་ནས་ང་རང་ཚོ་དེ་ལ་བཤད་བསྡད་མང་པོ་བྱུང་སོང་ལབ་རྒྱུ་མཚན་དེ་ད་གིན་ད་ང་ཚོ་རྩིས་ཀློག་ཡ་དེ་ལ་ངེད་ཀྱི་སེམས་ཕྱོགས་མ་ནོར་བ་གྱིས་རེ་བ་དེ་ག་ཅི་ཟེར་ན་ཁ་སང་རྩིས་དེ་གང་ཟག་གཉིས་ཀྱི་དུས་སྤྲད་དུས་ཙམ་པ་ལོགས་ཀ་ལོགས་ཀ་ཆགས་དུས་ཙམ་པ་ཨ་ནི་གཞི་ནས་ང་ཚོ་རྒྱུན་ལས་ནང་ལོགས་ལ་སྐད་ཆ་མང་པོ་ཡོང་གི་འདུག་བ། ཡིན་ནའི་རྩིས་གང་ཟག་ཅིག་རྩིས་སྤྲོད་རྩིས་ལེན་བྱེད་དུས་ཙམ་པ་ཕ་གིར་སོ་སོ་སོ་ལ་ཡིན་ད་ལྟ་ཡ་ཡོད་རེད་བ། ཚང་མས་ཀྱི་རྩིས་སྤྲོད་རྩིས་ལེན་ཊ་རན་སི་པེ་རན་སི་དགོས་རེད། ག་རེ་ནོ་ག་རེ་ཡིན་པ་ཡིན་ནའི་ང་ཚོ་མི་མང་གི་པེ་ཤག་རེད། དེ་འདྲས་ཀྱི་མགོ་རྙོག་པོ་སོང་ཙང་ང་ཚོ་རྩིས་པ་བྱེད་ཐུབ་ཀྱི་མི་འདུག་གནས་སྟངས་དེ་འདྲས་ཆགས་སོང་། དེ་འདྲས་རྐྱེན་གྱིས་ད་ང་ཚོ་ག་རེ་ཡིན་ནའི་སྐབས་17གྱི་ད་དུས་དེ་རིང་ནས་བཟུང་གཟའ་ཉི་མ། སྤྱི་ཟླ་10པའི་ཏ་རིག་1ཆུ་ཚོད་5དང་སྐར་མ་45ནས་བཟུང་བྱས་སྐབས་17གྱི་མི་མང་སུ་ལ་ག་རེ་སྐད་ཆ་ཡོད་ནའི་སྐབས་17གང་ཟག་ཨེན་ཇི་ཆོས་སྒྲོན་དང་གུ་རུབ། ཨ་ནི་ཨ་ཅག་ནོར་བུ་ལྷ་མོ་དང་གུ་རུབ་དུ་དྲི་བ་ཡོད་ན་ཁ་ཐུག་དྲི་རོགས་གྱིས། ང་ཚོ་སྐབས་18ལ་ཡིག་ཆ་དང་དེ་འདྲའི་དགོས་ལབ་ན་སོ་སོ་དངོས་གནས་ཁྲིམས་ཐོག་ནས་ག་རེ་དགོས་ནས་ཅིག་སོ་སོ་གི་ཤོག་གུ་བཟོས་ནས་འཁྱེར་ནས་ཡོང་ན་ནི་ང་ཚོ་ལྟ་རྒྱུ་རེད། རྒྱུན་ལས་ངོས་ནས་18ནས་གཞན་པ་ང་ཚོ་ལ་དུས་དེ་རིང་ནས་བཟུང་མི་མང་ལ་རྩིས་སྤྲད་ཚར་ཡིན། ང་ཚོ་ཁྲིམས་ཐོག་ནས་གཅིག་སྒྲིལ་ལ་བསམ་བློ་བཏང་བྱས་དུས་སླེབས་ཡིན། བྱས་ཙང་སྐབས་18དེ་མུ་མཐུད་ནས་གཅིག་སྒྲིལ་རང་ལ་བསམ་བློ་བཏང་ནས་ང་ཚོའི་གི་དམིགས་ཡུལ་རང་ཡང་གི་དམིགས་ཡུལ་དེ་ལ་བར་ཆད་མ་བཏང་རོགས་གྱིས། ཨ་ནི་དྲི་བ་ག་རེ་ཡོད་པ་ཡིན་ནའི་17དང་འབྲེལ་བ་ཡོད་ན་17རང་ལ་འགན་ཡོད། 17རང་ལ་དྲི་བ་བཏང་རོགས་གྱིས། དེ་ཚང་མས་ཀྱི་འབོད་སྐུལ་ཡིན། དངོས་གནས་ང་ཚོ་ལ་ད་རྒྱབ་སྐྱོར་དགོས་འདུག་ང་ཚོ་སྤྱི་ཁང་གླ་ཡོད། སྤྱི་ཁང་གླ་ཡ་དེ་ང་ཚོ་ཁ་སང་སྐབས་18སྐབས་དུ་ཐེངས་དང་པོ་ང་ཚོ་ཚོགས་འདུ་ཚོགས་པའི་སྐབས་དུ་མང་མོས་མེད། སྤྱི་མོས་ཡིན། སྤྱི་མོས་བྱས་ཙང་རྒྱུ་མཚན་ང་ཚོའི་སྤྱི་ཁང་རེད། ང་ཚོས་བེད་སྤྱོད་བཏང་དགོས་རེད། དངུལ་འགྲོ་ས་དེ་སྤྱི་ཁང་ལ་འགྲོ་གི་ཡོད་རེད། ང་ཚོའི་མི་གི་རྒྱབ་སྐྱོར་ང་ཚོ་སུ་ལ་བྱེད། ང་ཚོ་འདྲ་བོ་ཡིན་ནའི་སོ་སོ་གནས་སྟངས་སྒེར་གྱི་གནས་སྟངས་དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱས་ནས་ད་རིང་ང་ཚོ་སོ་སོ་འདྲ་བོ་ཡིན་ནའི་གཡས་གཡོན་མ་འགྲོ་ནས་སྤྱི་བོ་རང་ལ་བསམ་བློ་བཏང་མཁན་ཅིག་ཡིན། ངས་ཀྱི་སྣེ་ཁྲིད་ན་ང་ཚོ་དེ་ནས་འགྲོ་ཐུབ་རེད་འགྲོ་བསམ་ནས་ཅིག་མ་འོངས་པ་ནས་བྱུང་གི་རེད་བསམ་བྱས་སོ་སོ་ངོས་ནས་དམ་བཅའ་བརྟན་པོ་དང་ཡིད་ཆེས་བརྟན་པོ་སོ་སོ་ལ་སྤོབས་པ་ཡོད་པའི་ཐོག་ནས་ཨ་ནི་ལས་འགན་འདི་བྱེད་ཀྱི་ཡིན། སོང་ཙང་དེ་འདྲ་སོང་ཙང་གལ་དེ་གས་ཀྱི་ནས་མང་ཤོས་ཅིག་ད་ལྟ་ཐད་གཏོང་ལ་བསྡད་ནས། བུད་མེད་ལྷན་ཚོགས་ཀྱི་སྒྲིག་གཞི་མགོ་མ་ཚོས་མཁན། ཨ་ནི་བུད་མེད་ལྷན་ཚོགས་ཀྱི་དངོས་ཡོད་གནས་ཚུལ་མགོ་མ་ཚོས་མཁན་དེ་འདྲ་མང་པོ་ཅིག་གིས་ཐད་གཏོང་སྒང་ལ་བསྡད་ནས་བཤད་དེ་མཚམས་འཇོག་བྱེད་རོགས་གྱིས། དེ་གི་སོ་སོ་གང་ཟག་གི་དུས་ཚོད་འཁྱོལ་ཡ་གི་ད་དེ་འདང་གི་ཡོད་ཀྱི་རེད་དེ། དངོས་གནས་ང་ཚོ་སྤྱི་པ་ལ་གནོད་སྐྱེལ་གྱི་ཡོད་རེད། གནོད་སྐྱེལ་ནས་བུད་མེད་ལྷན་ཚོགས་གནོད་སྐྱེལ་གྱི་འདུག་ང་ཚོ་དེ་11་ཉི་མ་རྟག་པར་འཛོམས་ཀྱི་འདུག་དེ་འདྲ་ཚང་མ་སོ་སོ་བསམ་བློ་བཏང་རོགས་བྱེད། ཨ་རི་ལ་ཡིན་ན་ཆུ་ཚོད་ཆུ་ཚོད་དངུལ་རེད། དྲང་པོ་ཞུ་ན་ཚང་མ་དཀའ་ལས་རྒྱག་པ་སོ་སོ་ནང་མི་སྤུན་ཀྱག་ལྟ་དགོས་རེད། དེ་འདྲ་སོང་ཙང་ད་སྡུག་སྐད་མང་པོ་མ་ཤོད། ངོས་ནས་བཤད་ཡ་ག་ལ་ན་ཚང་མ་བཤད་ཡ་མཚམས་བཞག་རོགས་བྱེད། 17་སྒང་ལ་བུད་མེད་ལྷན་ཚོགས་སྒང་ལ་18་སྒང་ལ་དྲི་བ་ཡོད་ན་ང་ཚོ་ཁ་ཐུག་ང་ཚོ་སྐབས་18་ཀྱི་བུད་མེད་11་སུ་ལ་འབྲེལ་བ་བྱས་ནས་འགྲིག་གི་ཡོད་རེད་བ། དེ་མིན་གྱི་ཆོ་མེད་མགྱོགས་17་དང་18་གྲས་རྩ་བ་ཉིད་ནས་བཤད་མེད། ང་ཚོ་ངོས་ནས་རྩ་བ་ཉིད་ནས་ངོས་ལེན་མེད། དེ་རིང་འདི་ལ་གསལ་བཤད་བྱེད་པ་དེ་17་དང་འབྲེལ་བའི་སྐད་ཆ་མཐའ་མ་ཡིན་འདི་ཞུ་ཡ་ཡིན། བྱས་ཙང་ཚང་མའི་སེམས་ལ་འདི་བཞག་རོགས་བྱེད། ཐུགས་རྗེ་གནང་།